ད་དཀོན་མཆོག་གསུམ་ལས་ཀ་འགྲོ་བསྡད་འདུག་བཀྲ་ཤིས་སྟོབས་མཉམ་འདུག་དངོས་གནས་འདུག་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་དེ་རིང་འདི་ང་ཚོ་ས་གནས་ལ་ཡ་ཨ་ནི་སུད་ཚོང་ཚོགས་པའི་གི་ཨ་ནི་ང་ཚོ་དེ་དགའ་ལྡན་ལྔ་མཆོད་ཨ་ནི་སྲུང་བརྩི་ཞུ་གི་ཡོད་རེད། ལོ་ལྟར་རེ་བཞིན། བྱས་ཙང་ད་ད་ལྟ་དེ་ཐུག་པ་འཐེན་ཡ་གི་ལས་ཀ་མང་པོ་ཡོད་ལ་སོ། བྱས་ཙང་ཡོང་རོགས་བྱེད་ས། ད་ད་ལྟ་ཚང་མ་ལས་ཁུངས་ནང་ལ་ཡོད་ས་རེད། ད་ཚང་མ། ད་དངོས་གནས་དེ་ཐུག་པ་འཐེན་མཁན་ཡག་པོ་འདུག་ཆ་ཚང་རོ། གནམ་གཤིས་གྲང་མོ་འདུག་འོ་དེ་ཡ། རྟགས་མཚན་ཞིག་འདུག་རོ། དེ་དབྱིངས་ཡོད་རེད། ད་དེ་རིང་ད་རོ། ཐུག་པ་དངོས་གནས་ང་ཚོ་ད་འདི་ལོ་གཅིག་ལ་ཐེངས་མ་གཅིག་རག་གི་མ་གཏོགས་རག་གི་མ་རེད་དེ། ད་དེ་ཡང་སེ་ཡང་སེ་རག་གི་མ་རེད། ད་དེ་མ་བྱན་ཆེན་མོ་ང་ཚོ་དེ་ཤེས་རབ་ལགས། ཨ་ནི་དེ་དཀོན་མཆོག་གསུམ་ང་ཚོ་དེ་བཀྲ་ཤིས་བྷའི། ཁོ་རང་དེ་ཡོ་ཡོ་ཧ་ནི་སིང་ཁོ་རང་དེ་ད་དེ་རིང་གྲ་སྒྲིག་ཁོ་རང་རེད་ཤག་ས། དེ་ང་ཚོ་མ་བྱན་ཆེན་མོ་ཨ་ཅག་ལགས་དེ་དོ། དེ་ཨ་ཁུ་ལགས་ག་རེ་གནང་དགོས་རེད། ཨོ་དེ་ཨ་ཁུ་ལགས་ཨ་ཁུ་ལགས་དེ་པཱ་ལགས་དེ། ད་དེ་ཚལ་དེ་མཉམ་དུ་ཡོད་ར་ནི་ཡིན་ཡོད་རོ། ཕུན་སུམ་ཚོགས་པ། འདི་རོ། དགའ་ལྡན་ལྔ་མཆོད། དགའ་ལྡན་ལྔ་མཆོད་ག་རེ། ཐོག་ཁའི་རྩེ་ལ་ཡོད། ཨ་ནི། ཐུག་པ་བར་དུ་ཁོག་མེད། ཁོག་མེད། ཨ་ལ་ལ། ད་ཤེས་རབ་ཀྱི་ཟ་ཁང་ཅིག་ཟེར་ན་ཡིན་ཡོད་ས་རེད། ངས་དེ་འདྲ་ལྟ་རོ། ཟ་ཁང་ཟེར་ན་ཡིན་ཡོད་རེད་ད། ནུ་ག་རེ་བཟོ་མཁན་རེད། པ་དེ་ལེབ་ལེབ་བཟོ་མཁན་དེ་རེད། འདི་ནི་ཡ་གོང་ས་ཡོད་མ་རེད། དེ་ཆུ་གོ་མ་རེད། དེ་ཡན་དེ་ལས་ཡོད་མ་རེད་ད། ཨ་ཅག་ཀརྨ་སྒྲོལ་མ་སླེབས་སོང་། ད་ང་ཚོ་དེ། ད་ཡང་འཐེན་ཐུག་འཐེན་དགོས་ཀྱི་ནི་ཡོད་རེད། ཨ་ཅག་ཀརྨ་སྒྲོལ་མ། ད་ཡ་དེ། ཡ་ད་ང་ཚོ་དེ་ཡང་བསྐྱར་དེ། ཨ་ཅག་སྒྲོལ་དཀར་སླེབས་སོང་དེ། འཐེན་ཐུག་འཐེན་དགོས་ཀྱི་ནི་ཡང་ཉེན་པ་ཡོད་རེད། འཐེན་ཐུག་འཐེན་དགོས་ཀྱི་ནི་ཉེན་པ་ཡོད་རེད། ཚོང་རྒྱག་ནི་དུས་ཚོད་རག་མ་སོང་ས། བྱིའུ་ལོ་ང་ལས་ར་ལས་ལ་ཡ་ཡ། འདི་རེད་འདི་རེད། པགས་འདི་བཟོ་མཁན་རེད། འདི་དངོས་གནས་ཉེན་པ་ཟིག་དེ། མི་མང་གི་ལག་དེ་འདི་འདྲའི་ཅན་བྱེད་དུས་ད་ཐུག་པ་དེ་ལམ་སང་ས་འགྲོ་གི་རེད། ད་ལྟ་ཁྱོད་ཚོ་བུད་དང་ང་ཚོ་དེ་ཞིག་མ་རེད། ང་འགྲོ་དེ། ཤེས་རབ། ད་འདི་ལ་ག་ལ་རེད། ཨ་མདོ་ག་ལ་རེད། ཐན་ཐུག་གོ་རེད། ཐན་ཐུག་གོ། ཨོ་འདི་རེད། ཐན་ཐུག་གོ་འདི་རེད། ད་འདི་རྗེས་ལ་གནམ་གཤིས་ཡོད་རེད་ད། བ། ད་གནམ་གཤིས་གྲང་ཡང་འགོ་ཚུགས་གོ་རེད་ད་ང་ཚོ། ཐན་ཐུག་དེ་གཏོང་དེ་ནི་སང་ཉིན་ཚོང་ཁང་ནང་ལྷོད་ལྷོད་ཀྱི་བསྡད་རེད། ལ་མེད། མ་རེད། མ་རེད་མ་རེད། སྐྲག་ཤོག་དེ་ཡག་པོ་གོན་ཤིག་ཨོ་འདུག་འདུག་དེ། ད་ཚར་སོང་། མ་མ་དངོས་གནས་ཁོ་རང་མི་མང་ལག་སེར་ཡིན་ལ་ད་འདིར་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་པའི་སེང་གེ་དང་། གངས་ཅན་མཁས་པའི་འཚོ་བྱེད་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དེ་རིང་ང་ཚོ་མ་བྱན་ཆེན་མོ་ཨ་ཅག་ལྷ་མཛེས། ཚ་འགྲིག་དེ། ཡ་ད་འདི་ང་ཚོའི་ལག་དེ་ལ་ད་ནི་ཡ་ལོས་རོ་ཨ་ལ་ཅག་ད་ཡོད་ན་མེད་ན། མ་ང་ཚོ་ཆུ་ཚོད་ག་ཚོད་འགོར་རྒྱལ་ལ། ཆུ་ཚོད་9་པ་ལ་སོ། ད་ལྟ་ཆུ་ཚོད་འདིར་ཤག་8་པ་ཟིན་འགྲོ་ཡོད་ཟེར། 8་པ་ཟིན་རྒྱུར་ཤག་ང་ཚོ་ཡང་ཆུ་ཏོག་ཙམ་བསྐོལ་བཞག་ཡོད་རེད་ད། ཤེས་རབ་དེ་ལས་སྟངས་འདུག་དངོས་གནས་མི་དེ་ལ་མི་དེ་ལས་སྟངས་འདུག་འདི་འདྲ་ཡ། ད་དེ་ང་ཚོ་དུ་གུང་སེང་བཏང་སོང་། དེ་རིང་ཆུ་ཚོད་9་པ་ཏག་ཏག་དེ། རྩོམ་ས་འཐུས་མི་གི་སི་ཌི་བརྒྱབ་ཚར་སོང་ཨ། ད་རང་དབང་ཡོད་མ་རེད། ད་སྒོ་བརྒྱབ་པའི་རེད་མ་གཏོགས་འདི་གློག་ཤེས་སོང་ཨ། ཨ་ནི་འདི་འདྲའི་ཅིག་གློག་སེ། རྐུབ་ལེགས་རོགས་ནི་ཤི་ཡན་ལག་གི་འདི་གར་ཚ། རྐུབ་འདི་ཞུ་ཅིག་མཆོད་མེ་ཕུལ་དགོས་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་པའི་སེང་གེ་དང་། རྗེ་དགེ་འཕེལ་གཙོ་བྱས་ཙོང་ཁ་པ་བློ་བཟང་། རླུང་བུ་ཤུགས་རྒྱག་ཏུ་ག་རེ་ད་དེ་ནི། བློ་བཟང་གྲགས་པའི་ཞབས་ལ་སོགས་པ། ཤེས་རབ་ཟླ་དགུ་ལགས་གཉིས། ཨོ་ཡང་ང་ཡག་པ། ང་ཐུག་པ་ལུ་བ་འགྲོ་ན། ལ། ད་ཁི་ལས་དེ། ཨ་མ་མ་དེ། ཨོ་དེ་རེད་ད། ཡ་ད་དེ་རིང་ཨ་ཕ་མོ་ཊ་གི་བླུག་ཡ་རེད་ད། ཐུག་པ་བག་ཐུག་དེ། ང་ལ་ཡ་འགྲོ་བ་རེད། ད་དེ་གོ་མ་རེད། གོ་ཡ་རེད་གོ་ཆུ་ཡ་ཆུ། སུ་དེ་འགྲོ་དེ་དོ། མཆོད་པ་ཕུལ་དོ། མཆོད་པ་ཕུལ་གོ་ར། ཨ་ཕ་དེ། ང་ཚོ་འདི་ནང་ལ་ད་ལྟ་འདི་འགྲོ་དེར་ད། ཁར་ས་ང་ཚོ་དེ་10་ཌི་སེམ་བར་གི། རྒན་བདག་ལགས་ད་ལྟ་རྒན་བདག་ལགས་ཀྱིས་འདི་བྱེད་དགོས་ར་མོ་ཊི་ཝེ་ཤིན། ཨོ། རྒན་བདག་ལགས་ཀྱིས་མོ་ཊི་ཝེ་ཤིན་བྱེད་ཀྱི་ད། དཔེ་ཡག་པོ། ཀ་ས་ཆེ་ལོ། ཆོ་ལོ་མ་ལོ་ས། ཡག་པོ་དཔེ་ཡག་པོ། འགྲོ་འགྲོ་ད་ཐུག་ཐུག་པ་ལོ་འགྲོ་འགྲོ། ཁྱེད་འདི་ལྟ་ཤེས་ར་མི་འདུག་འགྲོ། ང་ཚོ་དེ་དེ། ཨ་མ་ཅཊ་ནི། ཚ་བོ་ཞུས་འདི་ཡ། ཅཊ་ནི། ཅཊ་ནི་ཡ། ཅཊ་ནི་ཁྱེད་རང་སྤྲད། འོ་དེ་ད་མཆོད་པ་ཕུལ་དང་པོ། ཡ། ཨོ་ད་འགྲིག་ཤག་ཨོ་དེ་ལ་ཨ་མ་མ་ཐུག་པ་ཡིན་འདུག་ད་དེ་རིང་། ཡ་ད་དེ་ཞེ་སྡུག་ཉེ་བོ། ཐུག་པ་ཞིམ་པོ་བཏུང་དེར་ད་དེ་རིང་དེ། ཨ་ནི་དམིགས་བརྩེ་མ་འདོན་ཚར་རེད། ཏེས་གོ་ཡ་མ་ན་པ། ཏེས་གོ། ཏེས་གོ་ད་ད། ད་དུང་བཏུང་དུ་མི་ཚ་བོ་ཚ་བོ་འགྲོ། རེད་ད་ཨ་ཕ་ང་གཉིས་བཏུང་གོ་དང་པོ། ང་རང་གཉིས་བཏུང་མེད། ང་གཉིས་བཏུང་གོ་དུ་ཆོ། གནམ་གཤིས་གྲང་མཉམ་དུ་རེད་བ། ཐུག་པ་ཞིམ་པོ་ཆེ། མ་ཟ། འདི་ད། མ་འདི། གནམ་གྲང་མོ་ཆགས་མཉམ་དུ་ཨེ། ད་དེ་ཨ་ཕ་ལོ་གཅིག་ལ་ཐེངས་མ་གཅིག་མ་གཏོགས་ཡོད་མ་ར། ཐེངས་མ་གཅིག་ཐེངས་མ་གཅིག་གཉིས་ཟིན་འོ། ར་གཅིག་གཉིས་མ་གཏོགས་ཡོད་མ་ར། ཡ་ལགས་སོ། ད་དེ་རིང་དེ་ཨ་ནི་ཐུག་པ་ཞིམ་པོ་ཞིག་བཟོས་ཤག་ད་ཨ་ནི་ཕྱག་ལས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རིང་དགའ་ལྡན་ལྔ་མཆོད་དེ་ང་ཚོ་འདི་འདྲའི་ཡ་ཕྱིན་ནས་སྲུང་བརྩི་འདྲ་པོ་ཅིག་བྱས། ཨ་ནི་མདོར་བསྡུས་འདྲ་པོ་ཅིག་རེད། ད་ད་ནང་བཞིན་ད་གནམ་གཤིས་གྲང་མོ་དེ་འདི་ནས་འགོ་བཙུགས་པ་རེད། ད་དགའ་ལྡན་ལྔ་མཆོད་འདི་ནས་འགོ་བཙུགས་ནས་དེ་ནས་འགོ་དང་པོ་གཉིས་པ་གསུམ་པ་ལ་ནས་ད་འདི་ནས་མ་ཆ་ཚང་གྲང་མོ་སླེབས་པ་རེད། བྱས་ཙང་ད་ཚང་མ་ལ་ཚོང་ཡག་པོ་ཡོང་བའི་རེ་བ་ཡོད།